འབྲི་རུ་རྫོང་གི་རྒད་པོ་ཞིག་གིས་བོད་རང་བཙན་གྱི་སྐད་འབོད་བྱས་རྗེས་རྒྱ་ནག་གཞུང་གི་ཉེན་རྟོག་པ་ཡིས་འཛིན་བཟུང་བྱས་ཏེ་ཉེས་རྡུང་ཚད་མེད་བཏང་ཡོད་འདུག། བོད་ཀྱི་བང་ཆེན་གསར་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ཟླ་བ་འདིའི་ཚེས་3་ཉིན་ནག་ཆུ་ས་ཁུལ་འབྲི་རུ་རྫོང་གི་གྲོང་ཚོ་ཁག་ལ། བོད་རང་སྐྱོང་ལྗོངས་ཀྱི་གོ་སྒྲིག་འོག་ས་གནས་ལས་ཁུངས་ཁག་གི་ལས་བྱེད་དང་ཟློས་གར་འཁྲབ་སྟོན་པ་ཁག་ཅིག་བཏང་སྟེ། ཆབ་སྲིད་དང་ཁྲིམས་ལུགས་དྲིལ་བསྒྲགས་བྱེད་སྐབས། འབྲི་རུ་རྫོང་ཚ་ཆུ་ཤང་གི་རྒད་པོ་ལོ་ན་68་ཡིན་པ་ཟླ་དབྱངས་ཟེར་བ་ཞིག་གིས་ཁ་བཏགས་བཟུང་སྟེ་བོད་རང་བཙན་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག། རྒྱ་མི་བོད་ནས་འགྲོ་དགོས་ཞེས་སྐད་འབོད་བརྒྱབ་པ་ལ་བརྟེན། རྒྱ་གཞུང་གི་ཉེན་རྟོག་པ་ཡིས་མཚན་མོ་དེ་རང་ལ་རྒད་པོ་དེའི་མགོ་ལ་རས་ནག་པོ་གཡོགས་ནས་འཛིན་བཟུང་བྱས་པ་མ་ཚད་ཉེས་རྡུང་ཚད་མེད་བཏང་ཡོད་འདུག། ཕྱི་ཚེས་9་ཉིན་འབྲི་རུ་རྫོང་མི་དམངས་སྨན་ཁང་དུ་རྒད་པོ་ཁོ་ཤི་རྨས་རང་མེད་སྨན་བཅོས་བྱེད་བཞིན་ཡོད་པ་མི་མང་མི་དཔོན་ཡིས་མཐོང་འདུག་ཀྱང་། དེའི་རྗེས་སུ་ཁོང་ཤི་གསོན་གང་ཡིན་མིན་གྱི་གནས་ཚུལ་ཁ་གསལ་རག་ཐུབ་ཀྱི་མེད་པ་རེད། དེང་སྐབས་ནག་ཆུ་ས་ཁུལ་འབྲི་རུ་རྫོང་གི་མི་མང་ལ་དམིགས་བསལ་དམ་དྲག་ཧ་ཅང་ཆེན་པོ་ཡང་བྱེད་ཀྱི་ཡོད་འདུག། བོད་མིའི་ཆབ་སྲིད་ཐོབ་ཐང་དེ་ལས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱ་རྒྱུ་དེ་གཙིགས་ཆེན་འཛིན་གྱི་ཡོད་ཅེས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གསར་འགོད་པ་ལ་གསུངས་སྐབས། ཕྱི་ཚེས་11་ཉིན་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལི་ཐུ་ནི་ཡ་ཡི་རྒྱལ་ས་ཝེ་ནི་སི་ལ་ཆིབས་བསྒྱུར་བྱུང་ཡོད་ལ། ལི་ཐུ་ནི་ཡ་ཡི་སྲིད་འཛིན་ལྕམ་ཌེ་ལིས་མཆོག་གིས་༸གོང་ས་མཆོག་ཡུལ་དེ་ལ་ཆིབས་བསྒྱུར་གནང་བ་ལ་ཕེབས་བསུ་འཚམས་འདྲི་གནང་བ་མ་ཟད། ༸གོང་ས་མཆོག་ཞག་མ་འགའ་བཞུགས་པའི་རིང་ལ་སྤྲོ་པོ་ཡོང་བའི་སྨོན་འདུན་དང་། དེ་བཞིན་ཡུལ་དེའི་མི་མང་ཚོས་༸གོང་ས་མཆོག་ལ་དགའ་མོས་ཤུགས་ཆེ་གནང་གི་ཡོད་པ་གསུངས་འདུག། I hope that you will enjoy meetings with people because people love you. And I think that for me it's an honor to be able to meet you. དེ་སྔོན་ལི་ཏི་ཝེ་ཡི་གསར་འགྱུར་བརྒྱུད་ལམ་ཁག་ལ་དྲི་བ་བཀའ་ལན་སྩོལ་སྐབས་༸གོང་ས་མཆོག་གིས་མང་གཙོ་ཡི་ལམ་ལུགས་ལ་ཆེ་བསྟོད་དང་སྦྲགས། བོད་མིའི་ཆབ་སྲིད་ཐོབ་ཐང་ཁོ་ན་ལ་གཙོ་བོ་འཛིན་གྱི་མེད། ཆབ་སྲིད་ཐོབ་ཐང་དེ་ལས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱ་རྒྱུ་དེ་གཙིགས་ཆེན་འཛིན་བཞིན་ཡོད། དེར་བརྟེན་ཁྱེད་རྣམས་ཀྱིས་འཚེ་མེད་ཞི་བ་དང་བྱམས་བརྩེའི་ལྟ་གྲུབ་ལ་གཞི་བཅོལ་བའི་བོད་མིའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཡི་ཇི་ལྟར་ཐུབ་མིན་ཐད་རོགས་རམ་གནང་རོགས་ཞེས་བཀའ་ལན་སྩལ་གནང་འདུག། ཡང་དབྱིན་ཇིའི་BBC་གསར་འགོད་པ་ཞིག་གིས་བོད་མི་ཚོ་ལ་ཕྱི་སྐྱོད་ཀྱི་རང་དབང་མེད་པ་སོགས་ལྷ་སའི་ནང་གི་དམ་དྲག་གནས་སྟངས་གསལ་སྟོན་བྱས་འདུག། BBC་གསར་ཁང་གི་ས་ཁུལ་སོ་སོའི་ཆབ་སྲིད་དང་སྤྱི་ཚོགས་ཀྱི་གནས་བབ་ལ་རྟོག་ཞིབ་ཀྱིས་གནས་ཚུལ་སྤེལ་སའི་གླེང་སྟེགས་ཐོག་ཕྱི་ཚེས་5་ཉིན་ལ་BBC་གསར་ཁང་གི་གནད་དོན་དབྱེ་ཞིབ་པ་གནང་མཁན་ཞིག་གིས། བོད་ཀྱི་རྒྱལ་ས་ལྷ་ས་ཡི་སྤྱི་ཚོགས་ཀྱི་གནས་བབ་ལ་ཆབ་སྲིད་ཀྱི་ཤུགས་རྐྱེན་ག་འདྲ་ཐེབས་མིན་ཐོག་རྟོག་ཞིབ་བྱས་པ་གི་བརྒྱུད། ལྷ་སའི་ནང་གི་དམ་དྲག་གནས་སྟངས་གསལ་སྟོན་བྱས་འདུག། ཁོ་མོས་བརྗོད་པ་ལ། For Tam, the hope of seeing the world remains a distant dream. Like many Tibetans, she can't get a passport. They don't want us talking, she tells me, they referring to the Chinese government. Perhaps, she adds, because of the political situation, but it's very difficult for us. རྒྱ་ནག་གཞུང་གི་དམ་དྲག་འོག་བོད་མི་རྣམས་རྒྱལ་ཁབ་གཞན་དུ་བསྐྱོད་རྒྱུའི་རང་དབང་རག་གི་མེད་པ་དང་། ལྷ་སའི་སྤྱི་ཚོགས་དང་བོད་མིའི་ཐོག་རྒྱ་ནག་གཞུང་གིས་ཧ་ཅང་དམ་དྲག་ཆེན་པོ་བྱེད་ཀྱི་ཡོད་འདུག་ཅེས་དང་། ཁྲོམ་གཞུང་གི་ལམ་བར་དུ་ལུས་བཤེར་གྱི་འགག་སྒོ་མང་པོ་ཡོད་པ་མ་ཟད། གསང་བའི་པར་ཆས་ཀྱང་མང་པོ་བཙུགས་ཡོད་པ་དང་། ལྷག་པར་དུ་ལྷ་སའི་ནང་ལ་བོད་མི་རིགས་དང་རྒྱ་རིགས་གཉིས་ཀྱི་མི་འབོར་མང་ཉུང་ལ་གཞིགས་ན། བོད་རིགས་གཅིག་ལ་རྒྱ་རིགས་བརྒྱད་ཙམ་ཆ་སྙོམས་ཀྱི་ཡོད་སྐོར་སོགས་འགྲེལ་བརྗོད་བྱས་ཡོད་པ་རེད། ཡང་ཉེ་ཆར་རྒྱ་ནག་གཞུང་གིས་རྒྱ་ནག་ནང་གི་དྲ་རྒྱ་དམ་དྲག་བྱེད་རྒྱུ་ལ་དམིགས་པའི་ཁྲིམས་གཞི་གསར་པ་ཁག་ཅིག་བཟོས་ཡོད་འདུག། རྒྱ་ནག་ཆེས་མཐོའི་ཁྲིམས་ཁང་གིས་དྲ་རྒྱ་བེད་སྤྱོད་གཏོང་ཕྱོགས་ཀྱི་ཁྲིམས་གཞི་ཞིག་ལག་བསྟར་བྱས་ཡོད་པ་དང་། ཁྲིམས་གཞི་དེའི་ནང་ལ་དྲ་རྒྱ་ཁག་ནང་ལ་མི་ལ་དམའ་འབེབས་དང་གཞན་མིར་སྐྱོན་བརྗོད་བྱས་པ་གང་ཞིག་ལ། དེ་ལ་ལྟ་ཀློག་བྱེད་མཁན་མི་གྲངས་5000་བརྒལ་བ་དང་། དེ་ཕབ་བཤུ་བྱེད་མཁན་མི་གྲངས་500་ཟིན་ཚེ། ཁྲིམས་གཏུག་གིས་ལོ་3་བར་ལ་བཙོན་འཇུག་ཆོག་པ་ལ་གསལ་ཡོད་ཅིང་། ཁྲིམས་ཁང་དེའི་མགྲིན་ཚབ་པས་མི་ལ་དམའ་འབེབས་དང་གཞན་མིར་སྐྱོན་བརྗོད་བྱས་པ་ནི། འཛམ་གླིང་རྒྱལ་ཁབ་གང་དུ་ཡང་སྨྲ་བརྗོད་རང་དབང་གི་ཁོངས་སུ་ཡོད་པ་མ་རེད་ཅེས་བརྗོད་ཡོད་པ། ཕྱི་ཚེས་9་ཉིན་ལ་དབྱིན་ཇིའི་BBC་གནས་ཚུལ་སྤེལ་འདུག། འོན་ཀྱང་ཁྲིམས་གཞི་དེའི་ནང་ལ་ཉེས་པ་ཕོག་འོས་པའི་ཁོངས་སུ་རང་ཤི་བརྒྱབ་པ་སོགས་ཀྱི་གནད་དོན་དྲ་རྒྱ་ནང་ལ་བཀོད་སྤེལ་བྱས་པ་ཡང་ཚུད་ཡོད་པ་དང་། གནད་དོན་གང་ཞིག་དྲ་རྒྱ་ནང་ལ་སྤེལ་བ་ན། དེ་དང་འབྲེལ་བའི་ངོ་རྒོལ་སོགས་བྱུང་ཚེ་ཡང་སྤེལ་མཁན་ལ་ཉེས་པ་ཕོག་རྒྱུ་ཡིན་འདུག། གནད་དོན་དབྱེ་ཞིབ་པ་ཚོ་ཡིས་ཟེར་ན། དེ་ནི་རྒྱ་ནག་གཞུང་གིས་ཁྱོན་ཡོངས་ཀྱི་དྲ་རྒྱ་དམ་དྲག་བྱེད་ཐབས་ཀྱི་སྲིད་ཇུས་ཤིག་ཡིན་པ་དང་། ལྷག་པར་དུ་ལྐོག་ཟ་རུལ་སུངས་སོགས་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ཡི་བྱ་སྤྱོད་དྲ་རྒྱ་ཁག་ནང་ལ་ཐེར་འདོན་བྱེད་པ་ལ་འགོག་ཐབས་ཆེད་དུ་ཡིན་ལུགས་ཡང་བརྗོད་འདུག། དེ་རིང་གི་དྲ་བརྙན་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།